ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ནི་སྤྱི་ཟླ་11པའི་ཚེས་20དང་། ད་ལྟ་ང་ཡོད་ས་ནི་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་རེད། ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་བདུན་ཕྲག་གཅིག་རིང་གི་བོད་དོན་ཞུ་གཏུག་ཅེས་པའི་བརྗོད་གཞིའི་ཐོག་ལ་བོད་དོན་དྲིལ་བསྒྲགས་ཀྱི་འགྲེམས་སྟོན་འགོ་འཛུགས་གནང་སོང་། ད་ཐོག་མ་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་ད་ད་རེས་ནས་བྱས་ནས་ཨ་ནི་བདུན་ཕྲག་གཅིག་རིང་ལ་ཨ་ནི་ང་ཚོ་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཨ་ནི་ཅིག་གི་གཙུག་ལག་ཁང་གི་ར་བའི་ནང་ལོགས་ལ་ང་ཚོ་བོད་དོན་ཞུ་གཏུག་ལབ་ནས་ང་ཚོ་ད་ཅིག་གི་ཨིན་སྐད་ནང་ཞུ་ཡོད་ན་Advocating Tibet ལབ་དེ་འདི་ང་ཚོ་གི་ལས་རིམ་འདི་བརྩམས་པ་ཆགས་བསྡད་ཀྱི་ཡོད། འདི་གི་དགོས་དམིགས་གཙོ་བོ་དེ་ནི་ད་ཅིག་གི་རྡ་རམ་ས་ལ། དམིགས་བསལ་ད་ལྟ་ང་ཚོ་གཙུག་ལག་ཁང་འདི་ལ་ཨ་ནི་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཀྱིས་ཞུས་བྱས་ཨ་ནི་ཅིག་གི་ང་ཚོ་ཡུལ་སྐོར་སྤྲོ་འཆམ་པ་དང་ཨ་ནི་དད་ལྡན་ཆོས་ཞུ་བ་མང་པོ་ཅིག་དེ་ཕེབས་དང་ཕེབས་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་རྣམས་ལ་ད་ཅིག་གི་ཁོ་རང་ཚོ་འདྲ་ཡིན་པ་ཡིན་ན་ང་ཚོ་ཐོག་མ་ནས་བོད་པའི་སྐོར་ལ་ད་ཅིག་དབྱིངས་ཡོད་པ་དང་ཨ་ནི་ཅིག་གི་ག་ཞུ་དགོས་རེད། དོ་སྣང་ཏིས་ཅིག་ཡོད་པ་ཅིག་ང་ཚོ་ངོས་འཛིན་གྱི་ཡོད། དེ་འདྲ་ཡིན་མདོག་གི་འདུག་ང་ཚོ་བོད་པའི་ད་ཅིག་ག་ཞུ་དགོས་རེད། སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་གི་ནམ་ཞག་རྒྱུན་དུ་ང་ཚོ་ད་ཅིག་ཕྱོགས་བསྐྱོད་ཀྱི་འགྲེམས་སྟོན་ཁང་ད་ས་གནས་ག་ག་ས་མང་པོ་ཞིག་འགྲོ་བསྡད་ཡོད་རེད། དེ་ནས་མི་མང་པོ་ཅིག་དངོས་གནས་ཁོ་ར་ཅིག་དབྱིངས་ཡོད་པ་འདྲ་དེ་འདྲ་ང་ཚོ་ཧ་ལམ་ཧ་ལམ་ཅིག་གི་རེ་ཟུང་རེ་ཟུང་མ་ཞིག་མཐོང་གི་མི་འདུག་ར། ད་ལྟ་དེ་འདྲ་ཡིན་ན་མི་མང་ཅིག་དངོས་གནས་ཁོ་ར་དོ་སྣང་ཡོད་རྒྱུ་བྱས་ཨ་ནི་ཅིག་བོད་པའི་སྒང་ལ་ཅིག་བག་ཆགས་ཅིག་ཡོད་རྒྱུ་འདྲ་ཅིག་དེ་འདྲ་ང་ཚོ་ངོས་འཛིན་བྱས་བྱས་ཨ་ནི་དེ་ལ་སླེབས་བྱས་ཨ་ནི་ཁོ་རང་ཚོ་ལ་ད་ང་ཚོ་ཅིག་སྒྲིག་འཛུགས་ངོས་ནས་ཁོ་རང་ཚོ་ལ་ཅིག་ཟབ་ཞིང་རྒྱས་པ་ད་ང་ཚོ་བོད་དོན་སྐོར་ར་དེ་ང་ཚོ་གི་དེ་ལ་ཨ་ནི་འགྲེམས་སྤེལ་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་གི་ད་ཅིག་གི་དམིགས་ཡུལ་ཅིག་དགོས་ངེས་ཅན་ཅིག་འགྲུབ་ཀྱི་འདུག་བསམ་གྱི་འདུག་ར། གཉིས་པ་དེ་ལ་ཡིན་པ་ན་ང་ཚོ་ད་བོད་མི་སྒྲིག་འཛུགས་འགྲེམས་སྟོན་ཁང་དེ་ད་ལྟ་གངས་སྐྱིད་རྟེན་གཞི་བྱས་པའི་འགྲེམས་སྟོན་ཁང་དེ་སྒོ་མ་ཕྱེ་གོང་ལ་ཨ་ནི་ང་ཚོ་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཉེ་འགྲམ་དུ་ཡོད་པའི་འགྲེམས་སྟོན་ཁང་ཆགས་བསྡད་ཡོད་རེད། དེ་དུས་ང་ཚོ་ཡུལ་སྐོར་སྤྲོ་འཆམ་པ་ད་ཅིག་གི་འགྲེམས་སྟོན་ཁང་བཅར་མཁན་ཧ་ལམ་ཁྲི་བརྒྱད་དགུ་ཞིག་ཆགས་བསྡད་ཀྱི་འདུག་ར། ཨ་ནི་ད་ལྟ་ང་ཚོ་གངས་སྐྱིད་རྟེན་གཞི་བྱས་པའི་འགྲེམས་སྟོན་ཁང་དེ་ལ་ཨ་ནི་ཁྲི་གསུམ་དང་ཕྱེད་ཀ་ལྷག་ཞིག་མ་ཆགས་ཀྱི་མི་འདུག་ཡིན་པ་ཡིན་ནའི་གྲངས་ཐོ་འདི་ངས་བརྩིས་པ་ཡིན་ན་ཅིག་ཆེན་པོ་རེད་བསམ་གྱི་འདུག་ག་ལབ་ན་ཅིག་གི་ས་ཆའི་གནས་བབ་ཐོག་ནས་རོ། ཡིན་པ་ཡིན་ནའི་ད་འདི་ང་ཚོ་གི་དེ་ལ་ད་ང་ཚོ་འགྲེམས་སྟོན་ཁང་གཏན་འཇགས་ཅིག་མེད་པ་ཡིན་ནའི་ང་ཚོ་སྐོར་སྐྱོད་འགྲེམས་སྟོན་བརྒྱུད་བྱས་རོ། ཨ་ནི་མི་མང་དེ་ཚོ་ལ་ཡང་གོ་རྟོགས་དེ་སྔ་བཞིན་ཨ་ནི་ཅིག་ང་ཚོ་སླར་ཡང་སྤེལ་ཐུབ་ཡས་འདི་ང་ཚོ་གི་གལ་ཆེན་པོ་བརྩི་གི་ཡོད། ཨ་ནི་དམིགས་བསལ་ད་ལྟ་སྤྱི་ཟླ་12འདྲ་བོ་ཅིག་ཡིན་པ་ན་ཨ་ནི་གོང་ས་མཆོག་གི་ནོ་བེལ་གཟེངས་རྟགས་དང་སྟབས་བསྟུན་བྱས་ཨ་ནི་ང་ཚོ་གོང་ས་མཆོག་གི་ཡང་མཛད་པ་འཕྲིན་ལས་འདི་དང་འབྲེལ་བའི་གི་ང་ཚོ་སྐོར་སྐྱོད་འགྲེམས་སྟོན་འདི་དེ་སྟོན་ཡས་ཅིག་ཆགས་བསྡད་ཀྱི་ཡོད། འདི་མཉམ་དུ་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་པར་རིས་བརྒྱུད་བྱས་འགྲེམས་སྟོན་གཅིག་པུ་ཅིག་མེད་པ་བྱས་ཨ་ནི་དྲིལ་བསྒྲགས་ཀྱི་ད་ལྟ་ཅིག་ག་ཞུ་དགོས་རེད། དུས་དེབ་དེ་འདྲ་དང་ཨ་ནི་ང་ཚོ་དངོས་བྱུང་གློག་བརྙན་བོད་ཀྱི་སྒང་ལ་ཨ་ནི་ཁོར་ཡུག་དང་དེ་འདྲའི་སྒང་ལ་ང་ཚོ་དངོས་བྱུང་གློག་བརྙན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོས་ང་ཚོ་གི་རབ་དང་རིམ་པ་ཅིག་མི་མང་རྣམས་ལ་ད་ཅིག་ང་ཚོ་ག་ཞུ་དགོས་རེད། པར་རིས་ཙམ་གཅིག་པུ་ཅིག་མེད་པ་བྱས་གློག་ཀླད་དང་ཨ་ནི་ཚང་མ་བརྒྱུད་བྱས་ཨ་ནི་ཅིག་གི་གོ་རྟོགས་ཅིག་གི་ལེགས་པོ་ཅིག་བྱུང་ཡས་ཀྱི་དེ་འདྲའི་ཅིག་གི་ང་ཚོ་དམིགས་ཡུལ་ཟིན་བྱས་ཨ་ནི་ད་ལྟ་དེ་ལས་གཞི་བརྩམས་པ་ཆགས་བསྡད་འདུག་ཞུ་ཡ་ཡིན་ནོ། ཨ་ནི་ད་ལྟ་འདྲ་བོ་ཅིག་ཡིན་པ་ན་ང་ཚོ་བརྗོད་གཞི་ད་རེས་དང་ཨ་ནི་སང་ཉིན་དེ་ང་ཚོ་ཅིག་གི་འཕགས་བོད་ཀྱི་འབྲེལ་བ། Indo Tibetan བྱས་ཙང་ང་ཚོ་ད་རྒྱབ་ལོགས་གཟིགས་ཐུབ་རེད། ད་ང་ཚོ་ཅིག་དམིགས་བསལ་གྱི་དེ་ཆོས་ཞུ་བ་དང་ཡུལ་སྐོར་སྤྲོ་འཆམ་པ་ཕལ་ཆེར་རྒྱ་གར་ཡིན་དུས་ཨ་ནི་ཁོ་རང་ཚོ་ལ་ཅིག་བོད་དང་ཨ་ནི་རྒྱ་གར་གྱི་བར་གྱི་གནའ་རབས་ཀྱི་ང་ཚོ་ནཱ་ལེནྡྲ་གྱི་བརྒྱུད་བྱས་ཨ་ནི་ཅིག་ང་ཚོ་ཆོས་དང་རིག་གཞུང་དང་ཚང་མ་ང་ཚོ་འབྲེལ་བ་དམ་ཟབ་དེ་ཡོད་པ་དེ་པར་བརྒྱུད་སྟོན་འདི་ང་ཚོ་གལ་ཆེན་པོ་བརྩིས་བྱས་ཨ་ནི་ཉི་མ་གཉིས་རིང་ག་འདི་སྟོན་བྱས་ཨ་ནི་འདི་རྗེས་ལ་ང་ཚོ་གི་ཕ་ཡུལ་ཕྱོགས་སུ་རྒྱང་ཐག་ལ་ནི་ཡང་ང་ཚོ་བོད་ཀྱི་ལོ་རྒྱུས་ལོ་2000ལྷག་གི་ལོ་རྒྱུས་འདི་ང་ཚོ་ཡང་པར་རིས་བརྒྱུད་སྟོན་བྱས་ཨ་ནི་འདི་རྗེས་ལ་ང་ཚོ་སྤྱི་ཟླ་ད་ཅིག་12ནང་ལོགས་ལ་གལ་སྲིད་ང་ཚོ་ཅིག་གི་ལེགས་པོ་བྱུང་བ་ཡིན་ན་ཨ་ནི་གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་བརྒྱུད་བྱས་དེ་འདྲའི་འདྲ་བོ་ཅིག་ང་ཚོ་རབ་དང་རིམ་པ་མང་པོ་ཅིག་འཆར་གཞི་བཏིང་ཡོད་ཟེར་ཞུ་ཡ་ཡིན། ས་གནས་བོད་མི་ད་ཕལ་ཆེར་འདྲ་བོ་ཅིག་གིས་ད་ང་ཚོ་ད་ཅིག་ག་ཞུ་དགོས་རེད། ད་ལྟ་སྐབས་བབ་ཀྱི་ང་ཚོ་གཏན་འཇགས་འགྲེམས་སྟོན་གངས་སྐྱིད་རྟེན་གཞི་བྱས་པའི་འགྲེམས་སྟོན་ཁང་དེ་གཟིགས་ཡོད་པ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན་རོ། ཨ་ནི་དེ་མིན་ད་ལྟ་ཁོ་རང་ཚོ་ལ་ཡང་ཅིག་གི་པར་བརྒྱུད་བྱས་ང་ཚོ་ད་ལྟ་ཅིག་གི་སྐོར་སྐྱོད་འགྲེམས་སྟོན་འདི་གལ་ཆེན་པོ་རེད། ཨ་ནི་དེ་མཉམ་དུ་ང་ཚོ་གི་ག་ཞུ་དྲིལ་བསྒྲགས་ཀྱི་བསྡོམས་པས་དང་དྲིལ་བསྒྲགས་ཀྱི་ད་ལྟ་ང་ཚོ་དུས་དེབ་དེ་ཚོ་ཁོ་རང་ཚོ་གི་ཅིག་གི་ཀློག་པ་ཡིན་ན་ཨ་ནི་ང་ཚོ་ཅིག་ག་ཞུ་དགོས་རེད། གལ་ཆེན་པོ་ཞིག་བརྩི་བསྡད་ཡོད་ཞུ་ཡ་ཡིན། ད་ལྟ་ང་ཚོ་བོད་དོན་ཞུ་གཏུག་བྱེད་ཡས་ཅིག་ཡོད་རེད་བ། འདི་ང་ཚོ་གི་ཅིག་ག་ཞུ་དགོས་རེད། ད་དམིགས་བསལ་ང་ཚོ་གཙུག་ལག་ཁང་ར་བ་ནང་ལ་ཅིག་ང་ཚོ་གི་བཤམས་དགོས་པའི་རྒྱུ་མཚན་ཅིག་ག་ཞུ་ཡ་ན། ང་ཚོའི་ད་ཅིག་དམངས་གཙོའི་རྒྱལ་ཁབ་ནང་ལ་གལ་ཆེ་ཤོས་དེ་མི་མང་ཆགས་བསྡད་ཡོད་རེད་བ། ང་ཚོ་གི་ད་ལྟ་ང་ཚོ་སྐབས་སུ་བབས་པ་ང་ཚོ་ད་ཞུ་གཏུག་གི་ལས་རིམ་མང་པོ་ཅིག་ང་ཚོ་གི་ག་ཞུ་དགོས་རེད། ད་ཅིག་གི་ཡུལ་མི་ཙམ་ཡུལ་མི་གཅིག་པུ་ཅིག་མེད་པ་བྱས་ཨ་ནི་ཅིག་ང་ཚོ་གི་ད་ཅིག་གཞུང་འབྲེལ་དང་དེ་འདྲའི་འདྲ་བོ་ཅིག་ང་ཚོ་ཕལ་ཆེར་འདྲ་བོ་ཞུ་གཏུག་བྱེད་བསྡད་འདུག་ཡིན་པ་ཡིན་ན་ད་ལྟ་ང་ཚོ་གི་ཞུ་གཏུག་དེ་ཅིག་གི་ད་མ་ཡིན་པ་ལོགས་ཀ་ཅིག་ག་རེ་བསམ་གྱི་འདུག་ལབ་ན། མི་མང་དམིགས་བསལ་ད་ལྟ་རྒྱ་གར་དེ་ཚོ་ཡིན་པ་ན་ཁོང་ཚོ་ལ་ཅིག་ང་ཚོ་གི་དམངས་གཙོ་རྒྱལ་ཁབ་ལ་ཁོ་རང་ཚོ་ལ་གང་ཐུབ་ཐུབ་འདྲ་བོ་ཅིག་ང་ཚོ་སྙོབ་ཐུབ་ཡ་དེ་འདྲའི་འདྲ་བོ་ཅིག་ང་ཚོ་འབད་བརྩོན་ཞུས་བྱས་ཨ་ནི་ཅིག་གི་ཡང་ཅིག་ག་ཞུ་དགོས་རེད། ཧོ་ཊེལ་འདྲ་བོ་དང་དེ་འདྲའི་རྫིག་པོ་ཞིག་ནང་ལ་མེད་པ་བྱས། ད་གཙུག་ལག་ཁང་དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་མི་མང་པོ་ཅིག་ཕེབས་བསྡད་ཀྱི་འདུག་དེ་འདྲའི་འདྲ་བོ་ཅིག་ང་ཚོ་གི་དམིགས་ཡུལ་དེ་ཟིན་བྱས་ཨ་ནི་དེ་ཅིག་གི་ང་ཚོ་སྒྲིག་པ་ཆགས་བསྡད་ཀྱི་ཡོད་ནའང།